ཇོ་ལགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ལྷག་པ་ལགས་ག་རེ་ཉོ་གི་ཡོད་ན། ཀུ་ཤུ་རྒྱ་མ་གང་ལ་ག་ཚོད་རེད། སྒོར་མོ་20་རེད། ཤིང་ཏོག་གཞན་པ་ག་རེ་དགོས་པས། ཤིང་ཏོག་གཞན་དག་མི་དགོས། ཡ་ཡ་འགྲིག་གི་རེད། ཚལ་ཁ་ཤས་ཉོ་དགོས་ཡོད། ཨོ། ཚལ་ག་རེ་ཉོ་ཡིན། ཞོག་ཁོག་དང་པད་ཚལ་རྒྱ་མ་དོ་ཉོ་ཡི་ཡིན། ག་ཚོད་རེད། ལགས་སོ། སྒོར་མོ་80་རེད། གོང་ཆེན་པོ་རེད་འདུག་ཏོག་ཙམ་གཅོག་ཡ་མི་འདུག་གས། གོང་བཅག་ན་ང་ལ་ཁེ་བཟང་ཞིག་ཡོད་མ་རེད་ད། ད་ཁྱེད་རང་ངོ་ཤེས་པ་སོང་ཙང་སྒོར་60་སྤྲད་ན་འགྲིག་ས་རེད། ཐུགས་རྗེ་ཆེ། དེང་སང་སྔོ་ཚལ་གོང་འཕར་ཡོད་ས་རེད། འོ་རེད། དེང་སང་སྔོ་ཚལ་གོང་ཏོག་ཙམ་འཕར་འདུག་ལོ་རེ་ལོ་རེ་ལ་ཅ་ལག་གོང་ཡར་འཕར་གྱི་འདུག་ག་འདུག་དཔེ་དཀའ་ལས་ཁག་པོ་འདུག་དེང་སང་དངུལ་ལ་རིན་ཐང་མི་འདུག་ག་རེད་རེད། དེ་འདྲ་རེད། ཚོང་པ་ཚོ་ལ་ཡང་ཁེ་བཟང་མི་འདུག་གྱོང་མ་རག་ན་འགྲིག་ཡོད་རེད། གྱོང་རག་གི་མི་འདུག་ཏག་ཏག་རེད་ཤག་སྔོ་ཚལ་ག་བ་ནས་ལེན་གྱི་ཡོད། ལྷ་ས་ནས་ལེན་གྱི་ཡོད། གཞིས་ཀ་རྩེ་ནས་ལེན་ཐུབ་ཀྱི་མི་འདུག་གས། གཞིས་ཀ་རྩེར་ཚལ་སྣ་ཁ་འཛོམས་མི་འདུག་དེ་རེད། སྔོ་ཚལ་སྣ་ཁ་འདྲ་མི་འདྲ་ལེན་དགོས་རེད། རེད་རེད། ཁྱེད་རང་གིས་བཤད་པ་ད་ག་རང་རེད། ཡ་ཡ། ད་ང་འགྲོ་ཡི་ཡིན། འོ་ཡ་རྗེས་ལ་ཐུག་ཡོང་། ཡ་ཡ། ག་ལེ་བཞུགས་ཨ།